དམག་དཔོན་ཆེན་མོ་རྒན་ལགས། ངས་ཕྱག་རོགས་ཞུ་ག་ར། དམག་དཔོན་ལགས། ཁམས་བཟང་། ང་ལེན་ཧྭ་རྫོང་ལ་གསར་དུ་བསྐོ་བཞག་བྱས་པའི་རྫོང་ཨུའི་ཧྲུའུ་ཅི་ལིའུ་ཡོད་པའི་ཡིན། ཨ་ལས། གསར་དུ་བསྐོ་བཞག་བྱས་པའི་ཧྲུའུ་ཅི་ལིའུ་ལགས་ཡིན་པ་རེད། དམག་དཔོན་ལགས། ཁྱེད་རང་གིས་ང་ཧྲུའུ་ཅི་ལིའུ་ལགས་སུ་མ་འབོད་དང་། ང་ཆུང་དུས་ནས་དཔའ་བོ་ལ་དད་མོས་ཞེ་དྲག་བྱེད་ཀྱི་ཡོད། ཁྱེད་རང་གིས་ང་ཡོད་པའི་སུ་འབོད་རོགས། ཡོང་ང་། ཡ། སྡོད་དང་སྡོད་དང་། ལགས་སོ། ང་རང་གཉིས་ཐུག་པ་དང་པོ་སོང་ཙང་རྒྱུས་མངའ་ཟེར་མཁན་ཡོད་མ་རེད། ཡིན་ནའི་རང་གིས་རྐང་རྗེན་མ་ཤིང་གི་ནང་ལ་ཡོང་ཙང་། ང་དངོས་གནས་རང་ལ་ཡི་རངས་སྐྱེ་ཉེན་རག་བྱས་བྱུང་། དམག་དཔོན་ཆེན་པོ་ལགས། ང་སུའུ་ཀྲོའུ་བྱང་རྒྱུད་ཀྱི་གྲོང་གསེབ་ནས་ཡིན། ཆུང་དུས་ནང་སྐྱོ་པོ་བྱས། ལྷམ་གོག་གོན་ཡ་ཡོད་མ་རེད། བྱས་ཙང་ཉིན་ལྟར་རེ་བཞིན་རྐང་རྗེན་མ་འགྲོ་གི་ཡོད་ཙང་། རྦད་དེ་གོམས་ཤག་རྐང་རྗེན་མ་ཤིང་གི་ནང་ལ་ཡོང་མཁན་ལས་བྱེད་པ་འདི། ལས་བྱེད་པ་ཡག་པོ་ཅིག་ཡིན་པའི་རྟགས་རེད། ཡོད་པས། ནོ། རང་ལྟོས་དང་། ཕ་གིའི་ས་ཞིང་འདིའི་སྒང་ལ་ངས་ཞོག་ཁོག་མངར་མོ་བཏབ་བཞག་ཡོད། འདིའི་ཁ་ཐུག་དེ་ངས་རི་སྐྱེས་ཞོག་ཁོག་བཏབ་བཞག་ཡོད། ཕ་གིའི་དབྱར་ཁ་བཏབ་པའི་ལ་ཕུག་སོང་ཙང་སྨིན་ཚར་ཤག་འདིའི་ཁ་ཐུག་དེ་སྟོན་ཁ་བཏབ་རྒྱུ་སོང་ཙང་ཉི་མ་བཅུ་གྲངས་ཤིག་ནས་སྨིན་གྱི་རེད། ཡིན་ནའི་སྲན་མ་བཏབ་དུས་བཏབ་ཡག་གི་དུས་ཚོད་ཡོད་ཙང་ཡག་པོ་ཞེ་དྲག་སྐྱེ་ཐུབ་མི་འདུག་ད་ལྟ་ང་ཡོང་དུས་ངས་མྱུ་གུ་ཞིག་བཀོག་བྱས་བལྟས་པ་ཡིན། མཁྲེགས་པོ་དང་ཐུང་ཐུང་ཞེ་དྲག་འདུག་དུད་ཚང་ཁྱེད་རང་གིས་རྫས་ལུད་ཏོག་ཙམ་བསྐྱོན་པ་ཡིན་ན། དུད་ཚང་གི་ཐོན་འབབ་དེ་ད་ལོ་ལས་མང་བ་ཡོད་པའི་ངས་ཁས་ལེན་ཆོག་ཡོད་པས། རང་གིས་ས་ཞིང་བཏབ་ཤེས་ཀྱི་ཡོད་རེད། དམག་དཔོན་ཆེན་པོ་ལགས། ང་དེ་ལས་སྒྱུར་མ་བྱེད་གོང་ལ་ཅང་སུའུ་ཞིང་ཆེན་ཞིང་ལས་ཚན་རིག་ལས་ཁུངས་ནང་ལས་ཀ་བྱས་ཡོད། བྱས་ན་སྟབས་ཡག་སོང་། རྗེས་མ་ནས་ཞིང་ལས་ཀྱི་ཐད་ལ་ངས་མ་ཤེས་པ་ག་རེ་ཡོད་ནའི་རང་གིས་མཛུབ་སྟོན་བྱེད་རོགས་ཡོང་འདུག་གས། དམག་དཔོན་ཆེན་པོ་ལགས། ངས་ཡང་ཏོག་ཙམ་མ་གཏོགས་ཤེས་ཀྱི་མེད་ད། ཡིན་ནའི་མང་ཚོགས་ཉམས་མྱོང་ཞེ་དྲག་ཡོད་པའི་ཆེད་ལས་མཁས་པ་རེད་ད། ཡག་པོ་བཤད་སོང་། མང་ཚོགས་འདིའི་ཐད་ལ་དངོས་གནས་ཉམས་མྱོང་ཡོད་བདེན་པ་རེད། རང་གིས་ཡག་པོ་བཤད་སོང་ཨ། འགྲོ། ང་རང་གཉིས་ངའི་གཅེས་ནོར་ཤིང་འབྲས་ར་བར་ལྟ་ག་འགྲོ། ཐད་དོ། ཡོད་པས། ག་འདྲས་འདུག་ཨ། ཤིང་འབྲས་འདི་གས་ག་འདྲས་སྐྱེས་འདུག་ཡག་པོ་ཞེ་དྲག་སྐྱེས་ཤག་ཡིན་ནའི་དེ་ཚོ་ཚང་མ་ལོ་ཐོན་སྐྱེད་རུ་ཆེན་ལ་ཐར་བ་རེད་པས། ཚང་མ་རྩིས་སྤྲད་པ་ཡིན། བཅད་མ་ཉར་བྱས་ཚང་མ་སྤྲད་པ་ཡིན་ཟེར་ལ། ད་ག་རེད། གོ་ཐོས་ལ། ཅང་སུའུ་དེ་ཚོ་ཁྱེད་རང་གིས་གཟིགས་པ་ཟེར་གི། ད་ག་རེད། ཡིན་ནའི། རི་དང་། ས་དེ་གས་སྤྱི་པའི་རེད་པ། ངས་ཅང་སུའུ་ཁ་ཤས་ཉོས་བྱས་བཏབ་པ་ག་རེ་ཡོད་རེད་ཨ། ནོར་ཁྲིམས། རྒྱབ་ལ་བསྒྱུར། དུང་ཤ་ལུས། གཅིག་གཉིས་གཅིག་གཅིག་ཅི་ག་ཅི་ག་ཅི་ག་ཅོ་ར་ག་ལོག་ཁྲིམས་ཟེར་ན་ང་ལོག་ཁྲིམས་ཟེར་མེད། ཅོ་ར་ག་རྒྱུག་ཤར་གློད་ཟེར་ན་ང་རྒྱུག་ཤར་གློད་རེད་ཨ། ག་རེ་ཡིན་ཟེར་བྱ་བ། ང་རང་གི་ཆེན་པོ་དང་སྤུན་གྲོགས་སོང་ཙང་ཡིན། བ་ཧྲ་ཕི་ཡ་ལྟོས་དང་གར་ཐོག་ཨ། ཡ་ཡ། ཨོ་ཆ་གི་ཆ་ག་ལོག་ཁྲིམས། ལོག་ཆ་ལོག་ཤི། ཡོང་ང་ཡོང་ང་དོན་དག་གི་ཡོད། བློ་མཐུན་ལི་པའོ་ཧྲ། སྐར་མ་གཉིས་པའི་སོན་ཉོ་ནུས་འགོ་མར་ད་ཉེན་ཁ་ཞེ་དྲག་ཡོད་རེད། ཉེན་ཁ་ག་རེ་རེད་ཨ། ག་ཚིག་ཅོ། ཅོ་རང་ལ་ཡང་དོན་དག་ཐོག་བཤད་པ་དག་བསམ་འཆར་མ་འདྲ་ར་དེ་འདྲ་འདོན་ཡོང་གི། ཡང་མེད་ན། འདུག་སེ། ངས་རྫོང་ལ་སྙན་ཞུ་ཕུལ་ཡོང་། ང་ཧྲ་ཀྲང་བྱིངས་མེད་ཅོ་ར་ག་ཅི། ཚང་མས་ཅོ་རང་ཁ་ལ་ཉན་གི་འདུག་ཡོང་འདུག་ཨ། ཨ་ཙི་ཨ་ཙི་ཨ་ཙི། ལོག་ཁྲིམས། ཡག་ཤ་ལོག་ཤི། རང་རྣམ་འགྱུར་དེ་ག་རེ་ཡིན་པའི་ཁུལ་རེད་ཨ། ངས་རྣམ་འགྱུར་ག་རེ་བསྟན་སོང་། འབྲས་སོན་ལོ་ལྟར་རེ་བཞིན་ལོ་ལྟར་རེ་བཞིན་ཉོ་གི་ཡོད་རེད་པ། དོན་དག་ཆུང་ཆུང་དེ་འདྲས་ཅིག་ལ་འདི་འདྲས་བྱེད་དགོས་འདུག་ཡ། བློ་མཐུན་པའོ་ཧྲ། རང་ཧྲ་ཀྲང་བྱས་པ་ནས་བཟུང་། གཡོ་སྒྱུ་བྱེད་ས་དམ་བཟུང་བྱས། དམ་བཟུང་བྱེད་ས་གཡོ་སྒྱུ་བྱེད་ཀྱི། ད་འགྲིག་ཤག་ང་རང་གཉིས་ཀྱི་ཕྱིན་ཚར་བའི་དོན་དག་འདི་གས་ཁྱོན་ནས་བཤད་ཡོད་མ་རེད། ཡོང་འདུག་གས་ཨ། དེ་ལས་སྐར་མ་གཉིས་པའི་འབྲས་སོན་འདི་སྐོར་བཤད་དང་། གཅེན་པོ་སུ་ལེན་གྱིས་གསོ་སྐྱོང་བྱེད་རོགས་བྱས་པ་རེད། ཡིན་ནའི་ང་རང་ཚོས་ཅང་ཤིན་ནང་ཁུལ་ལ་འདི་བཏབ་པ་དང་པོ་རེད་ད། ཝེ། གལ་སྲིད་ས་ཆུ་ཏག་ཏག་མ་བསྡད་བྱས་ཐོན་འབབ་ཆག་པ་ཡིན་ན་ག་འདྲས་བྱ་བ་རེད། ཀུང་ཧྲེའི་ལོ་གཅིག་འབྲུ་རིགས་ཚང་མ་མེད་པ་ཆགས་རེད་ད། དེའི་མིང་ལ་རྒྱན་འཛུགས་ཟེར་ཤེས་ཀྱི་ཡོད་པས། འདི་རྒྱན་འཛུགས་ག་འདྲས་ཡིན་པ། ཨ། ཐོན་འབབ་ཆག་རེད་ཟེར་ག་རེ་ཟེར་རེད་ཨ། སྐར་མ་གཉིས་པའི་འབྲས་སོན་འདི་ཞིང་ལས་ཚན་རིག་ཁང་ནས་ཆེད་མངགས་ཆོག་མཆན་གནང་བ་རེད། ཅོ་ར་ག་ཐོན་འབབ་ཆག་རེད་ཟེར་ཡ་རྒྱུ་མཚན་ག་རེ་ཡིན་པ། དེ་གཞི་འཛིན་ས་ག་རེ་ཡོད་ཨ། ཟླ་ཉིན་ཅི་ཡང་གི་རྫོང་ཁ་ཤས་ལ་ནང་པ་བཏབ་བྱས་ཚོད་ལྟ་བྱས་པ་རེད། ཐོན་འབབ་ཆག་མ་ཐུབ་པས་ཨ། ལག་ལེན་བསྟར་དགོས་རེད། ལག་ལེན་བསྟར་བ་ཡིན་ན་གཞི་ནས་ཡང་དག་པ་དེ་ཤེས་ཀྱི་རེད། རང་ཉོ་བ་ཞིག་ནས་འགན་མི་འདུག་ཡིན་ནའི་མྱོང་ཚོར་ཡོད་བྱས་སྔོན་ལ་ང་རང་ཚོས་ཚོད་ལྟ་བལྟ་དགོས་རེད། ཁ་ཚ་དགོས་གཏུགས་དེ་ག་རེ་ཟེར་ན། སྨོན་ལམ་དང་རྫས་ལུད་ཞིང་ལས་ཡོ་བྱད་འདི་གས་གསུམ་རེད། རང་གིས་ཤེས་ཀྱི་ཡོད་པས་ཨ། ག་རེ་བྱས་སོང་། ཁ་དྲོ་དང་། ཡང་མེད་ན། ངས་ཕར་ལོག་ཅིག་ཞིབ་འཇུག་ཡག་པོ་བྱེད། འོ་རེད། འདི་ནས་སྤྲོད་དང་། བློ་ཁྲིམས། ཡ་ཚུར་ཤོག་ཡར་ཚུར་ལོངས་ཤིག་རང་གིས་ང་ལམ་སང་ལབ་ཀྱི་ཡོད། དགོས་ཀྱི་རེད་མ་རེད་ཨ། ཀུང་ཧྲེ་ང་གཅིག་པོ་གིས་སྲུང་སྐྱོབ་མ་རེད་ད། ཕར་ལོག་ཅིག་ཞིབ་འཇུག་བྱ་མ་རེད་པས། ཡང་མེད་འདུག་ཅེས། ཧྲེ་ཡུན་སུ་སྐད་བཏང་བྱས། ལག་པ་བརྐྱངས་བྱས། ཐག་བཅད་བཅུག་ནས་ཡོང་འདུག་པས། དེའི་མིང་ལ་དྲང་ལམ་ཟེར། འོ་འདུག་སེ་ད། ཡ། ལས་ཀ་རྒྱུགས། ཡ། ད་ལས་ཀ་རྒྱུགས་ཤིག་ཤོག་ར་འདྲེ་འུ་ཚུགས་ཚར། རྒྱུགས་རྒྱུགས་རྒྱུགས། གནས་ཚུལ་འོ་དེ་འདྲས་རེད། ཁྱེད་རང་ཚོས་བསམ་འཆར་ཞིག་ཉན་འདོད་འདུག་ངས་ཉེར་བཤད་ཡིན། ཧྲི་ཀྲང་ལགས་ཁྱེད་རང་གིས་ག་རེ་གསུངས་ནའི་ངས་ཆ་རྐྱེན་མེད་པའི་ཐོག་ནས་ལག་བསྟར་བྱེད་ཀྱི་ཡིན། ཨོ། ངའི་མོས་མཐུན་ཡོད། མོས་མཐུན་ཡོད། ང་རང་ཚོ་ཡན་པའི་རུ་ཆེན་ལ་མི་མང་པོ་ཞིག་རག་ཡོད་རེད། ཡིན་ནའི་ཁྱེད་རང་ཚོ་སྐད་བཏང་ཡ་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ཨོ། ཁྱེད་རང་ཧྲི་ཀྲང་དང་ང་ཐོན་སྐྱེད་རུ་དཔོན་སོང་ཙང་ཁྱེད་རང་གིས་ང་ལས་བཀོད་སྒྲིག་གནང་བ་དེ་རྒྱུན་ལྡན་རེད་པ། ཨ་མས། རང་ཤོད་དང་། ང་རུ་དཔོན་ལི་ལགས་དང་འདྲ་གི་མ་རེད། ང་གོ་གནས་མེད་ལ་ཏང་ཡོན་མེད། ཁྱེད་རང་གིས་ང་སྣང་ཆུང་མ་གནང་བ་བྱས་ང་ཧྲིའི་འགོ་ཁྲིད་བྱེད་ཡ་ལ་གསོ་སྐྱོང་གནང་ས་རེད། རེད་མ་རེད་ལགས། ཨ་མས། དེ་ལས་རང་ཧུར་ཐག་པ་དང་བྱས། ལགས་ལགས། འདུག་སེ་རེད། ང་ཚོ་གྲོང་ཚོའི་མི་མང་ཆེ་རུས་ཀན་དང་རུས་ལི་རེད། ཁྱེད་རང་ཚོ་གསུམ་འཐུས་མི་ཡིན་ཟེར་ནས་ཟེར་ཆོག་རེད། ཁྱེད་རང་གཉིས་ཕར་ཕྱིན་རྗེས་རུས་ལི་བྱས་པ་ལན་སྐྱོན་ཞུ། རང་གིས་རུས་ཀན་བྱས་པ་ལན་སྐྱོན་ཨ། ངའི་བསམ་ཚུལ་དེ་ཁོང་ཚོར་འགྲེལ་བཤད་གསལ་པོ་རྒྱབ། ཚོགས་འདུའི་ཐོག་ལ་སྐར་མ་གཉིས་པ་ཉོ་ཡ་མོས་མཐུན་བྱས་པ་ཡིན་ན། དཔྱིད་ཀའི་རྫས་ལུད་ཡན་པའི་རུ་ཆེན་ལ་ཡང་མང་ཙམ་སྤྲད་ཆོག་ཡོང་འདུག་གས་ཨ། ག་འདྲས་འདུག་ཤོད་དང་། ཤེས། ངས་ཤེས། ཨོ། ངས་ཚོད་ལྟ་ཞིག་བལྟའོ། ཨོ་ཡ། ཧྲི་ཀྲང་ལགས་ཁྱེད་རང་གིས་ག་རེ་བཀོད་སྒྲིག་གནང་ནའི་ངས་ལེགས་གྲུབ་ཐུབ་ཞུས་ཆོག་ཡོང་ང་། འོ་དྲག་པོ་དེ་ཚོ་ཁྱེད་རང་ཚོས་ལས་སྐྱེལ་བ་མ་རེད། ལགས་ལགས། ཨོ་ཡ། ད་དོན་དག་རུ་བ་རྒྱུ། ལགས། ཙུའུ་ཀྲང་། ཙུའུ་ཀྲང་། ཅོ་མའོ་ཙའེ་ཕྱི་པོ་འདི་འདྲས་ཡོང་བྱས་ལས་ཀ་ག་རེ་ཡོད་ཨ། ད་ལྟ་ལི་ཡང་མེ་གིས་ང་འཚོལ་ག་ཡོང་ནས། ང་གནས་ཚུལ་བཤད་བྱུང་། ངས་གཞན་ཏག་ཏག་བསྡད་ཀྱི་མི་འདུག་རང་གིས་ང་རྒྱུས་མངའ་ཡོད་རེད་པ། གནས་ཚུལ་སེམས་ནང་ལ་ཉར་ཐུབ་ཀྱི་མེད། བྱས་ཙང་རང་འཚོལ་ག་ཡོང་བ་ཡིན། དོན་དག་ག་རེ། ཙུའུ་ཀྲང་། ཁོ་ཚོས་དངུལ་ཚང་མ་བཏང་བྱས་སྐར་མ་གཉིས་པ་ཉོ་རྩིས་འདུག་ག་ལྟོས་དང་། སྤུ་གུ་ན་གི་ཡོད་འདྲ། མིག་ལྟོས་དང་། ཨ་ཙི། སྣང་དག་མི་འདུག་དངོས་གནས་སྣང་དག་མི་འདུག་ལུས་དྲོད་ཚ་ཙམ་བྱས་པ་དེ་རྒྱུན་ལྡན་རེད། གལ་སྲིད། གལ་སྲིད་ཚ་བ་བརྒྱབ་ན་ག་འདྲས་བྱེད་དགོས་རེད། ཨ་ཙི། སྤུ་གུ་ངོས་ཟིན་ན་རྒྱག་མི་འདུག་ཚ་བ་རྒྱག་མ་རེད། དེ་ལས་སྨན་ཁང་ཞིག་འགྲོ་དང་། ང་དེ་ལས་ཀ་བྱེད་པ་མཐོང་མི་འདུག་ཡ། འདི་སང་ཉིན་རྫོང་ལ་སྐྱེལ་ཡག་གི་སྙན་ཞུ་ཡིན། བྲེལ་བ་ཚ་བ་དེ་འདྲས་རེད། སྨན་ཁང་འགྲོ་ཡ་དུས་ཚོད་ག་པར་ཡོད་རེད། སྤུ་གུ་སྣང་དག་མི་འདུག་རང་ཁྲིད་དང་། ཡ། ཁྲིད་དང་། ཡ། ཡ། ཁྲིད་དང་། རང་ལ་ཤོད། འདི་སང་ཉིན་རྫོང་ལ་སྐྱེལ་ཡག་གི་སྙན་ཞུ་ཡིན། སང་ཉིན་ངེས་པར་དུ་སྐྱེལ་དགོས་རེད་ད། ངས་ཅོ་ཅོ་སྤྲད་ཡག་རེད་པ། སླེབས་ཡིན། ག་ཅི་ཡག་ཡོད། སྤུ་གུ་ཚ་བ་བརྒྱབ་བྱས་དེ་འདྲས་རེད། རང་ད་དུང་དེ་བསྡད་བསྡད་བྱས་ག་ཅི་ཡོད། བྱས་ན་རང་ག་རེ་བྱེད་ཀྱི་རེད། རང་སྤུ་གུའི་ཨ་མ་རེད་ད། སྐྱེ་ཐུབ་ན་གསོ་ཐུབ་མི་འདུག་གས། ཕག་ཚང་ནང་གི་ཕག་མོ་ཅིག་ལས་སྐྱོ། རང་ཅིག་ཤོད་དང་། ཡང་ཡང་ཅིག་ཤོད་དང་། ཕག་ཚང་ནང་གི་ཕག་མོ་ཅིག་ལས་སྐྱོ། རང་མ་སྐྱོ། རང་། རང་ཤོད། རང་ཕ་མ་དང་ཚོང་རྒྱག་ཤོད། ཡ། ཤོད། ཨ་ཙི། ཡང་ཡང་རྒྱབ་ཅིག་ག་ཅི་ཡོད། ཨ་ཙི། སྤུ་གུ། ཏོག་ཙམ་མ་གཏོགས་ཟ་འགྲོ་གཅིག་གིས། ཨོ་ཧྲ་ཧྲ་ག་ཅི་ཡོད། ཨ་ཙི་ལགས། སྤུ་གུ་ཟ་འགྲོ་གཅིག་གིས། ཅོ། དེ་སྤྲོད་དང་། ང་ཡིན་ད། ཚ་བ་རྒྱག་པོ་ཡོད་པ་འགྲོ་འདུག་བ། གཟུགས་པོ་ཚ་རྐྱང་རེད། ངས་ས་ན་ཚ་བ་རྒྱག་པོ་ཡོད་པ་ཅི་འགྲོ། འགྲོ་སྨན་ཁང་འགྲོ། འགྲོ། འགྲོ་ཙི་ད། ཧོ་ཧྲན་རང་ཡིན་ན། བ་མེད་སོང་བ་འདུག་ཡ། ཨོ་ཙི་ཨོ་ཙི་མོ་མོ་ཨ་ངོ་ལི་པོ། 39་དང་ཚ་གཉིས་ཚ་བ་ཡར་སེང་རྒྱབ་འདུག་ཨ། ཨོ་ཙི་ཨོ་ཙི་ཨོ་ཙི། འདི་གར་ས་ཚ་བ་བཅག་ཡ་སྨན་ཡོད་རེད་པས་ལགས། ཚ་བ་བཅག་ཡ་སྨན་སང་ཉིན་ཞོགས་པ་མ་གཏོགས་ཡོད་མ་རེད། སང་ཉིན་ཞོགས་ཀས་ལ། འཕྲོད་བསྟེན་ཁང་ལ་ཚ་བ་བཅག་ཡ་སྨན་ཡོད་མ་རེད། ཁྱེད་ཚོ་ཨམ་ཆི་ག་རེ་བྱེད་ཡ་རེད། སྨན་མེད་ནས་མ་ཁྱེར་བཅག་ག་བཅུག་པ་རེད། རྒན་མ་ཁྱེར་རང་རེད། ངས་ཅི་ཡང་ལབ་ཀྱི་ལས་སྣེ་ལ་ཕབ་ཀྱི་ཡིན། ལས་སྣེ་ལ་ཕབ་ནའི་ཐབས་ཤེས་ཡོད་མ་རེད། ཧྲེ་ཀྲང་ལིང་ལ་བཀའ་འདྲི་ཞུས་དང་། ད་ལྟ་ཀུང་ཧྲེ་ཡིན་ནའི་རེད། རྫོང་ནང་ཡིན་ནའི་རེད། ཚ་བ་བཅག་ཡ་སྨན་ཁྱོན་ནས་མི་འདུག་རྔམ་ལྕག་བྱས་ནའི་ཐབས་ཤེས་མི་འདུག་ཨ། ཡ་མི་འདུག་ཅེས། ངའི་ནང་ལ་ཨ་རག་ཡོད། སྲིང་བལ་སྒང་ལ་ཨ་རག་རྨོག་བྱས་བུ་མོའི་གཟུགས་པོ་ཕྱིས་པ་ཡིན་ན་ཚ་བ་འཇགས་མདོག་ཁ་པོ་རེད། ཡོང་གི་རེད། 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 ཅན་འགྲོ། འགྲོ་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 འགྲོ། ཨོ་ཡ་གོ་མོ་མོ་ཨ་ངོ་མི་གོ། མོ་མོ་ཨ་ངོ་མོ་མོ་ཨ་ངོ་ངོ་མོ་མོ་ཨ། འགྲོ་འགྲོ་འགྲོ་འགྲོ། སེན་ཁྲ། ཨོ། རང་གིས་ངའི་ཨ་རག་དེ་མར་ཁྱེར་ཤོག་དང་། ད་དུང་སྲིང་བལ་བྱས། བར་སྣང་སྤྲོད་ཨ། ཝེ་གོ་རྐང་ལག་བར་འདི་དང་མཆན་ཁུང་འོག་ལ་ཕྱིས་བྱས་ཚ་བ་འཇགས་པ་བྱེད་ཡག་རེད། ཨ་ལས་སྤུ་གུ་ན་པ་རེད་པས། ཨོ། ཡོ་ཡོ་ཏོག་ཙམ་སྒུག་ཨ། བབ་ཧྲ། སེམས་ཁྲལ་བྱེད་དགོས་མ་རེད། ཡོ། སྤུ་གུ་གསོ་ཡག་ཐད་ལ་ང་ཉམས་མྱོང་ཆེ་ཡོད་རེད། མ་སྡོད་ཤིག་ང་སེམས་ཁྲལ་མི་འདུག་སྤུ་གུའི་ཨ་མས་ཟིན་རྒྱག་གི། མ་གཞི་བྱས་ན་རླུང་ཞིག་རག་བྱས་རང་བཙལ་ག་ཡོང་པའི་ཁུལ་ཡིན། སྤུ་གུ་ན་པ་མཐོང་ཙང་རླུང་རྦད་དེ་བཅག་སོང་། ཡིན་ནའི་ངས་རང་ལ་དོན་དག་དེ་མ་བཤད་ན་ཡོང་ཡག་མེད། ང་རང་གཉིས་བར་ལ་དོན་དག་ག་རེ་ཡོད་ནའི་མདུན་ལ་བཤད་ན་ད་ག་རེད་པ། ང་རང་གཉིས་ལྟ་བ་མ་མཐུན་ནས་ཤེས་ཡོན་ལ་སྐུལ་སློང་བྱས་འགལ་ཟླ་བཟོ་དགོས་ཡག་འདུག་གས་ཨ། ངས་ཤེས་ཀྱི། རང་གིས་ཀུང་ཧྲེའི་བསམ་བློ་གཏང་དགོས་རེད། ངས་བསམ་བློ་ད་ག་རང་གཏང་གི་ཡོད། བབ་ཧྲ། རང་དེ་སྔོན་མི་འདི་འདྲས་མ་རེད་ད། དོ་ནན་པོ་དང་ཨུ་ཚུགས་ཚ་པོ། སྐབས་རེ་ཡིན་ན་ང་ལས་ཨུ་ཚུགས་ཚ་ཡོད་རེད། ཡིན་ནའི་རང་ཧྲེ་ཀྲང་བྱས་པ་ནས་བཟུང་དངོས་གནས་ཡིན། དཔོན་ཉམས་ཞེ་དྲག་སླེབས་ཤག་ཅོ། ངས་ཅོ་རང་ལ་སྐད་ཆ་དྲང་པོ་བཤད་ཡིན། དོན་དག་ཁ་ཤས་ཐད་ལ་ཅོ་རང་གིས་ཐེ་ཇུས་བྱས་མང་དྲགས་ཤག་ཚང་མ་ཀུང་ཧྲེས་ཐག་བཅད་རྒྱུ་རེད། ཅོ་རང་གིས་མེད་ཟེར་ལབ་འདུག་ག་མཚམས་བཞག་དགོས་ཡ་དེ་འདྲས་ང་ཚོ་དགོས་ཡ་གང་ཡང་མི་འདུག་ག་དེ་འདྲས་ཟེར་ཡ་ག་རེ་ཡིན་ན། རང་ད་ལྟ་ཧྲེ་ཀྲང་སོང་ཙང་། མང་ཚོགས་ལྟོ་གོས་ལ་བསམ་བློ་བཏང་དགོས་ད། གནས་ལུགས་དེ་ཚོ་ངས་མ་ཤེས་པ་ཡོད་རེད་པས་ཨ། ཅོ་རང་ནི་གུང་ཁྲན་ཏང་ཡོན་རེད། ང་ཡང་གུང་ཁྲན་ཏང་ཡོན་ཡིན་ད། ཤེས་བཞིན་དུ་དེ་འདྲས་བྱས་བྱས་ག་རེ་བྱེད་ཡོད། རྗེས་ལུས་ཀྱི་གནད་དོན་ཐད་ལ་རང་གིས་འགན་འདི་བཟོས་ཤག་ཧྲེ་ཡོན་གྱི་ཚོགས་འདུ་ཚོགས་བྱས་བསམ་འཆར་བསྡུ་ལེན་བྱས་པས་ཨ། རང་ཡང་སྙིང་ག་རེ་བྱེད་འོ་བསམ་གྱི་འདུག་ངས། ང་། ང་ཐབས་ཤེས་ག་རོགས་རེད། ཅོ་རང་གནས་འདིའི་སྒང་ལ་མེད་ཙང་སྐད་བཤད་དུས་སྟབས་བདེ་པོ་ཡོད་ཀྱི་རེད། ཡིན་ནའི་ཀུང་ཧྲེ་རྙོག་དྲ་བཟོ་དགོས་ད། ང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་པ་དཀྱུས་མ་ཞིག་ཡིན། ང་སྐད་ཆ་བཤད་དབང་དུ་ཡོད་ཀྱི་རེད་པ། ཅོ་རང་དངོས་གནས་ཞིང་པ་ཡིན་བསམ་འདུག་གས། ཅོ་རང་ཕྲག་པའི་སྒང་ལ་རྐང་གཅིག་ཡོད་པ་མ་བརྗེད་པ་བྱེད་ལ། ཅོ་རང་གིས་སྐད་བཤད་མི་གཅིག་པུ་རེད་པས། ང་ག་རེ་ཡིན་ནའི་ཇུས་གཏོགས་བྱེད་མ་རེད། ངས་ཆོ་མེད་པ་དེ་འདྲ་བཤད་འདུག་གས། ཕན་ཐོགས་མེད་པ་བཤད་འདུག་གས་ཨ། ངས་བཤད་པ་ཚང་མ་ཕན་ཐོགས་ཡོད་པ་རྐྱང་ཡིན། རང་གིས་ཡག་པོ་བྱས་ཉན་དགོས་རེད། ག་འདྲ། ཅོ་རང་གི་བསམ་འཆར་ཡང་དག་པ་དང་། མི་གཞན་དག་གི་བསམ་འཆར་ཉན་མེད་པ། སྐད་ཆ་དེ་རང་ལ་བཤད་པ་ཡིན་ན་མཚམས་ཤོས་རེད་ཤག་ཅི་ཅོ། ཨོ་ཡ། ཡ། ད་དུ་བཤད་མ་རེད། ཡ། ཤུ་ལས་འོས་སྐོར་བཅུག་ག་རྒྱུ་ད། ཅོ་སྐྱེལ་མ་རེད། ཨོ་རེད་ཅོ། འབྲས་སོན་ཉོ་ཡ་དོན་དག་དེ་ཏོག་ཙམ་གཏན་འཁེལ་ཡིན་ད། རང་གིས་ཧྲེ་ཡོན་བསམ་འཆར་བསྡུ་ལེན་བྱེད་ལ། ཁོང་ཚོ་བསམ་འཆར་མེད་ན་ང་ལས་བསམ་འཆར་མེད། དེ་ལས་མགྱོགས་སུ་སྐྱོད་ཤིག་བྱས་ན་སང་ཉིན་ཧྲེ་ཡོན་ཚོགས་འདུ་ཚོགས་བྱས་ཐག་བཅད་ཡིན། ཡོང་ང་། ཡ་ཅོ་ཨ། གལ་ཡོང་ང་ཤིག་ད་ཆུ་འབྲས་འདི་ཚོ་ཞིག་ལྟོས་དང་། ཨ་མ་ཉི་མས་འདི་ཚོ་ཟོས་ཤག་ད་འདི་འདྲས་བྱུང་རེད་ཨ། ཨ་མ་ག་རེ་ཟ་འོ་རེད། ད་འདི་ལྟོས་དང་། ད་འདི་འདྲས་བྱུང་རེད། ཕ་མ་ཅིག་ཅག་དེ་རིང་ཚང་མ་ལོ་དེ་སྐད་བཏང་རྗེས། ཀུང་ཧྲེ་ཁག་གི་གནོད་འཚེ་ཕོག་ཁུལ་སྙན་སེང་ཞུ་ཟེར་གྱི། ཀུང་ཧྲེ་སུ་གཉེར་ལ་ཡིན་པ། ཟླ་ཉིན་ཤང་ལི་ཀུང་ཧྲེས་ཁྱོན་བསྡོམས་བྱས་སྐར་མ་2པའི་འབྲས་སོན་རྒྱ་མ་2127ཉོས་པ་རེད། ད་ལོའི་སྟོན་དུས་ཐོན་འབབ་རྒྱ་མ་ཁྲི་18ཟིན་མི་འདུག་ད་ག་རེད། ན་ནིང་ང་ཚོ་ལུའུ་ཤི་ཀུང་ཧྲེས་སྐར་མ་2པ་ རྒྱ་མ་2238འཐེན་པ་ཡིན། ཡིན་ནའི་ད་ལོའི་སྟོན་དུས་ཀྱི་ཐོན་འབབ་རྒྱ་མ་ཁྲི་20ལ་ཟིན་མ་སོང་། ཨོ། ང་ཚོ་ཧྥང་ལོ་ཀུང་ཧྲེ་ན་ནིང་སྐར་མ་གཉིས་པའི་འབྲུ་སོན་རྒྱ་མ་100འཐེན་བྱས་ཚོད་ལྟ་བལྟས་པ་ཡིན། མཐའ་མ་དེ་ཞིང་ཁ་མུའུ་བརྒྱ་ཕྲག་ནས་འབྲུ་རྡོག་འདྲ་ཞིག་མ་གཏོགས་བསྡུ་ཡ་རག་མ་བྱུང་། ཡིན་ནའི་ད་དུང་མུའུ་2164ནང་དེ་སྔོན་གྱི་འབྲས་སོན་བཏབ་ཡོད་ཙང་། ད་ལོའི་ཐོན་འབབ་ཁྲི་90ལྷག་ཙམ་བྱུང་སོང་། ན་ནིང་གི་ཐོན་འབབ་དང་བྱས་ན་བརྒྱ་ཆ་8བརྒལ་མང་ང་། ཀུང་ཧྲེ་གཞན་དག་དང་བསྡུར་བ་ཡིན་ན། ང་ཚོའི་གནས་ཚུལ་ཏོག་ཙམ་དྲག་ག་བློ་རིག་གསལ་པོ་དང་མི་གཞན་དག་ལད་ཟློས་བྱས་ཡོད་མ་རེད། དེ་འདྲའི་དངོས་གནས་ཁག་པོ་རེད་ད། པའོ་ཧྲ། འབྲས་སོན་བདམས་ཡག་ཐད་ལ་ཡག་པོ་ཞེ་དྲག་བྱས་ཤག་ཡིན་ནའི་འབྲས་ཏོག་ཙམ་དེ་གནོད་འཚེ་ཕོག་རྒྱུའི་གནད་དོན་ཐག་གཅོད་བྱེད་ཐུབ་མ་རེད། ང་ཚོའི་རྫོང་ནས་འབྲུ་རིགས་ཐོན་འབབ་ཆག་ཡག་དེ། ང་རྫོང་ཨུའི་ཧྲུའུ་ཅི་དེ་ལས་བརྩོན་ཤོར་བ་རེད། བྱས་ཙང་ངས་ཚང་མ་དགོངས་དག་ཟེར་གྱི་ཡིན། ཁྱེད་ཚོའི་ལོ་གཅིག་གི་ཐོན་འབབ་ཡག་པོ་བྱུང་མ་སོང་། ཨ་ཙི། ཧྲུའུ་ཅི་ལགས། ཁྱེད་རང་དེ་འདྲ་མ་གནང་དང་། ང་ཞིང་ལས་དོ་དམ་བྱེད་མཁན་ཡིན། ནོར་འཁྲུལ་ཡོད་ནའི་ངའི་སྐྱོན་རེད། ཁྱེད་རང་དེ་འདྲ་མ་གནང་དང་། མར་བཞུགས་དང་། ཀུང་ཧྲེ་ཁག་གིས་གནོད་འཚེ་ཕོག་པའི་གནས་ཚུལ་འདི་གའི་སྙན་ཞུའི་ནང་ལ་ཞིབ་ཕྲ་བྲིས་བྱས་ང་སྐྱེལ་ག་ཡོང་ཤོག་ལའོ་མ། སྙན་ཞུ་འདི་གོང་རིམ་ལ་ཕུལ་བྱས་འབྲུ་རིགས་སྒུག་བསྡད་རྒྱུ་རེད། ལྷན་རྒྱས་ལ་ཕྱག་ལས་གཞན་དག་མེད་ན་ལོག་བསྡད་ན་འགྲིག་པ། ཨ་ལས་བཞུགས་དང་། ཨ་ལས་བཞུགས་དང་། མར་བཞུགས་དང་། ཧྲུའུ་ཅི་ལིའུ་ལགས། གནོད་འཚེ་ཕོག་པའི་གནས་ཚུལ་སྙན་སེང་ཞུས་ན་ཡོང་གི་མ་རེད། ཧྲུའུ་ཅི་གཞོན་པ་མ་ལགས། ཧྥང་ལོ་ཀུང་ཧྲེ་ཕུད་ཀུང་ཧྲེ་གཞན་དག་དེ་གཉིས་ལ་གྱོང་གུན་ཆེན་པོ་ཕོག་ཤག་གལ་སྲིད་སྙན་སེང་མ་ཞུས་བྱས་འབྲུ་རིགས་མ་རག་པ་ཡིན་ན། ཧྲེ་ཡུན་འདི་གས་ག་རེ་ཟ་དགོས་རེད་ལགས། ཧྲུའུ་ཅི་ལིའུ་ལགས། ད་ལྟ་རྒྱལ་ཡོངས་ལ་ཐོན་སྐྱེད་རླབས་ཕྲེང་གཅིག་ལས་གཅིག་མཐོ་འདུག་བྱང་རྒྱུད་ཀྱི་འབྲུ་རིགས་ཐོན་འབབ་ལོ་རེ་མ་བསྡད་པར་མཐོ་རུ་འགྲོ་གི། ང་ཚོ་ལྷོ་རྒྱུད་གཞུག་གུ་ལུས་ན་ཡོང་གི་མ་རེད། ལྷག་པར་དུ་ང་ཚོའི་རྫོང་ས་ཁུལ་གྱི་གཙོ་གནད་རེད་ད། དཔྱིད་ཀའི་སྐབས་ལ་གཟེངས་བསྟོད་ཚོགས་འདུའི་ཐོག་དབུ་ཁྲིད་ཀྱིས་ང་ཚོའི་དེ་སྔོན་གྱི་ལས་ཀར་བསྟོད་བསྔགས་ཞེ་དྲག་བཏང་གནང་གི་ལ། ང་ཚོའི་རྗེས་ཀྱི་ལས་ཀར་རེ་བ་ཞེ་དྲག་བཅངས་གནང་གི། ད་ལྟའི་དུས་ལ་དབུ་ཁྲིད་ཀྱི་ཐུགས་ལ་མ་བབས་པའི་སྙན་ཞུ་ཞིག་ཕུལ་བ་ཡིན་ན་ཁྱོན་ནས་ཡོང་གི་མ་རེད། ཁྱེད་རང་གིས་སྙན་ཞུ་དེ་ཡར་ཕུལ་བ་ཡིན་ན། ཧྲུའུ་ཅི་གནང་བྱས་རྒྱུན་རིང་པོ་མ་ཕྱིན་གོང་ནས་གོ་གནས་འདི་ནས་བབས་དགོས་ཀྱི་རེད་ད། ཁྱེད་རང་གི་གསུང་སྟངས་བྱས་ན། ངས་གོ་གནས་དེ་བལྟས་བྱས་གཏམ་བཟང་མ་གཏོགས་སྙན་སེང་ཞུ་མ་རེད་པས་ལགས། ངས་དེ་འདྲས་རང་ད་ཞུ་གི་མེད། ང་རང་ཚོས་ཧྲེ་ཡུན་ཚང་མའི་ཧུར་བརྩོན་རང་བཞིན་ལ་སྐུལ་སློང་གནང་དགོས་རེད། དུས་སང་ཧྲེ་ཡུན་ཚོས་ནུས་ཤུགས་ཡོད་ཚད་བཏོན་ནས་ཐོན་འབབ་མང་པོ་བྱུང་བ་བྱས་ནས་བྱས་རྗེས་བཞག་དགོས་རེད། ད་རེས་ཕམ་ཉེས་བྱུང་བ་དེ་མང་ཚོགས་ཚོས་ཧུར་བརྩོན་རང་བཞིན་ལ་ཕོག་ཐུག་བཏང་ན་ག་པར་ཡོང་གི་རེད། ཁུངས་ལུང་མེད་པ། ཁུངས་ལུང་མེད་པ་རང་རེད། ཁྱེད་རང་གིས་མང་ཚོགས་དེ་གཏོར་བཤིག་བྱུང་ཡིན་པས་ལགས། གཏོར་བཤིག་ཐེབས་ཀྱི་མ་རེད། ཧྲུའུ་ཅི་ལགས་ཀྱིས་སླེབས་པའི་གོ། ཧྲུའུ་ཅི་མ་ལགས་འགྲོ་གིན་ད། ཨོ། ངས་བཤད་པ་ནང་བཞིན་འབྲོག་པར་རྒྱུགས་ཤིག་ལགས་སོ། ལགས་སོ། ཨོ་ཡ། པའོ་ཧྲ། ལགས་སྒུག་ད། ཧྲུའུ་ཅི། སྐར་མ་གཉིས་པས་གནོད་ཞེ་པོ་ཅིག་སྐྱེལ་གི། ལའོ་ཀང་གིས་བཤད་པ་དངོས་གནས་ཐིག་འདུག་ག་ད་ལྟ་བསམ་བློ་འཁོར་ནས་བཤད་ཀྱི། སྐབས་དེ་དུས་ང་ཚོས་སྐར་མ་གཉིས་པ་ཉོས་ཡོད་ན་ད་ལོ་སྡུག་པོ་ཉན་གྱི་རེད། རྒྱ་མ་ཁྲི་160། མང་པོ་མ་རེད། པའོ་ཧྲ། ངས་རང་བྱས་རྗེས་བཞག་ཡག་གོ་སྐབས་སྤྲད་འོང་། བྱས་རྗེས་ལགས། རུ་ཁག་ནས་བགོ་བཤའ་བརྒྱབ་པའི་འབྲུ་རིགས་ཡང་ཡང་སྐྱེལ་དགོས་རེད་ཟེར་གི། རྒྱ་མ་འཕྲོ་བརླག་ཐེབས་བྱས་བགོ་བཤའ་ཡག་པོ་ཐེབས་མི་འདུག་ས། སུ་ཁྲ། རང་གིས་ཤོད་དང་། དེ་གནད་དོན་ར་བྱུང་རྒྱུ་མ་རེད་པ། དེ་བཤད་ཚོད་ཐིག་གི་མ་རེད། བྱས་ན་དཔེ་གསར་པ་རེད། རང་གིས་བཤད་ཚོད་མ་ཐིག་ན་ང་ཚོས་ག་པར་ཤེས་ཀྱི་རེད། ངས་རང་གིས་བཤད་པ་ཉན་ག་ཡོང་པ་ཡིན། གལ་སྲིད་རང་གིས་སྐྱོན་ཟེར་ན། ང་ཚོས་འབྲུ་རིགས་དེ་གའི་ཀུང་ཧྲེ་སྐྱེལ་ག་བྱེད་དགོས། ཅོ་མའོ་ཙའེ། དོན་དག་འདིའི་ཐད་ལ་ང་ཚོས་ཡིན་གཅིག་བསམ་བློ་ཡག་པོ་བཏང་དགོས་ཀྱི། ངས་བསམ་བློ་མ་བཏང་པ་མིན་ད། རང་ང་ཚོའི་སྣེ་ཁྲིད་མཁན་སོང་ཙང་། རང་གིས་ཁས་ལེན་པ་ཡིན་ན་ང་ཚོ་བློ་བདེ་ཡོང་ང་། ང་རང་ཚོས་རྩ་འཛུགས་ལ་ཡིད་ཆེས་བྱས་སྒྲིག་ཁྲིམས་སྲུང་དགོས་རེད། གལ་སྲིད་མ་བྱུང་བ་ཡིན་ན་ཁོ་ཚོས་བཤད་པ་བཞིན་སྲུང་། ཡར་སྐྱེལ་འདི་ནས་ལྟ་ཆོག་རེད། སྐྱེལ་བ་དེ་གལ་མི་འདུག་ཡིན་ནའི་ང་རང་ཚོས་འབྲུ་རིགས་ཡར་སྐྱེལ་བའི་རྗེས་ལ། ཁོ་ཚོས་མར་མ་སྤྲད་པ་ཡིན་ན་ང་ཚོ་ལྟོགས་པ་ལས་མ་རེད་པས། ཁོ་ཚོས་ག་རེ་བཤད་ནའི་སྣང་བ་མ་བཏང་། ང་རང་ཚོས་བརྟན་པོ་བྱེད་དགོས་རེད། ཞིང་པ་ཟེར་ཡག་དེ་ ས་ཞིང་འདི་ཡག་པོ་བཏབ། རང་ཚུགས་མ་ཤོར་བ་བྱེད་དགོས་ད། ཞིང་ཁ་ཡག་པོ་བཏབ་ཡིན་ན་ལོ་ལེགས་ཡག་པོ་ཡོང་གི་རེད། ཚན་རིག་ལ་གཞིགས་བྱས་ལས་ཀ་བྱེད་དགོས་ད། ཡ། མི་ཟེར་ཡ་དེ་མི་ཚེ་དེ། དུས་ལ་སླེབས་ན། སེམས་བརྟན་པོ་དང་དྲང་པོ་དྲང་བཞག་བྱ་དགོས་རེད། འོ་ཡ་ཙུའུ་ཁྲང་། རང་གིས་གྱོན་ཟེར་ན་ངས་སྐྱེལ་ག་བྱེད་དགོས། ཉེའུ་ཅིན་གྱིས་ང་སྒུག་བསྡད་ཡོད་རེད། འགྲོ་གིན་ད། ཨ་མ། ཚ་པོ་ཡིན་ད། ཡང་སྐྱིད་རེད་འདུག་གོང་ཆེན་པོ་དེ་འདྲས་རྟག་པར་བཟས་ན་ག་པར་ཡོང་གི་རེད། ཨ་མ། ཨ་མ་རང་སྐྱིད་ཟ་ཡ་དགའ་པོ་ཡོད་ན་ང་རང་ཚོ་ཉིན་ལྟར་ཟ་ཆོག་རེད་ངོ་། དངུལ་ཡོད་ནའི་གང་བྱུང་གཏོང་རྒྱུ་ཡོད་མ་རེད། ངས་རང་ལ་བཤད་འོ། འཚོ་བ་སྐྱེལ་དུས་སྐྱེལ་མཁས་པོ་མ་བྱས་ན་རྗེས་མ་ལྟོགས་པ་སླེབས་ཀྱི་རེད་ད། པའོ་ཧྲང་། ང་ཟ་ཤེས་སུ་མེད་ཙང་། རྗེས་མ་ནས་ཉིན་གུང་ང་འབྲས་ཐུག་ཅིག་བསྐོལ་ན་འགྲིག་པ། ཡོང་ང་། རྗེས་མ་ནས་ཨ་མ་རང་ལ་ཡ་འབྲས་ཐུག་སྣ་མིན་སྣ་ཚོགས་དེ་འདྲ་བསྐོལ་ངོ་། འབྲས་ཐུག་ག་རེ་ཟ་ཞིག་བསྐོལ། དེ་ནས་ཚལ་མཉམ་མཉམ་དུ་ཟས་པ་ཡིན་ན་ཞིམ་པོ་ཆགས་རེད་ངོ་། པའོ་ཧྲང་། གོ་ཐོས་ལ་ཀུང་ཧྲེས་འབྲུ་རིགས་ཡར་སྐྱོན་ཞུ་ལེགས་པོ་ཡོད་པ་འདྲ། ང་རང་ཚོའི་ནང་གི་འབྲུ་རིགས་མ་སྐྱེལ་ཡག་ག་རེད། དེའི་གོང་ལ་རྒྱ་མ་འཕྲོ་བརླག་ཐེབས་རེད། དུད་ཚང་སོ་སོ་ནས་བསྡུ་ཡ་མང་དྲགས་བྱས་ད་ལྟ་ཚང་མ་ལོག་པ་རེད། བྱས་ན་འབྲུ་རིགས་ཐོད་པ་འདི་ག་ཡར་སྐྱེལ་བས། པའོ་ཧྲང་རང་ཀུང་ཧྲེའི་ལས་བྱེད་པ་རེད། ནོར་འཁྲུལ་མ་ཤོར་བ་བྱེད་དགོས་རེད་ད། སྐྱེལ་བ་ཡིན། སྐྱེལ་བ་ཡིན་ཨ་མ། ཨ་མ་རང་སེམས་ཁྲལ་བྱེད་དགོས་མ་རེད། ངས་ལས་ཀ་སྣང་དག་མེད་པ་བྱེད་ཀྱི་རེད་པ། ཡ། ཨ་ཙི། ལག་པ་འཐེན་བྱས། ཡ། ཏོག་ཙམ་སྒུག་དང་། ཚང་མ་ཡོད་ད། ཚང་མ་མི་རྒྱུབ་དང་། ལག་པ་འཐེན་བྱས། ངོ་ཅི་སྤྲད། ངས་ཆུང་མ་ཅི་སྤྲད། སྤྲད་སྤྲད་སོ་ཡ། འདི་ཆུང་མ་སྤྲོད་ཨ། ཡ་ཆུང་མ་སྤྲོད་ཤིག་ཡ། མི་དགོས། ཁྱེད་རང་ཚོ་ག་ལེར་ཟོ་ཨ། ཏོག་ཙམ་ཟ་རྒྱུ་ད། ཏོག་ཙམ་ཏོག་ཙམ། ཨ་ནི་ཕིང་རུང་ཟ་གི་མེད་སུ་གི། མི་དགོས། བྱས་ན་རང་ཟོ། ཅོ། ད་ཅོ་རང་གི་ཐབས་ཤེས་བཏང་དགོས་ཀྱི། ནང་གི་འབྲས་རྫོགས་བཞག་སྤུ་གུ་འདི་གས་ལྟོགས་བྱས་སྡོད་ད། ང་ཚོ་ད་སྡུག་རུས་ཐུག་རེད། ཡིན་ནའི་སྤུ་གུ་སྡུག་རུས་ག་པར་བྱེད་ཐུབ་རེད། གཅུང་མོ། ནང་ལ་ད་དུང་སད་སེར་ཏོག་ཙམ་བསྡད་ཡོད་མ་རེད་པས་ཨ། ད་དུང་འདིའི་སྒང་ལ་ཟླ་ཉིན་གྱི་ནང་སྒོ་དང་ཞོག་ཁོག་སྐམ་སྐྱོ་ཏོག་ཙམ་བསྡད་ཡོད་ད། སད་སེར་འདི་གས་སྔ་ས་ནས་གྲོ་ཞིབ་བཏབ་རེད། རླངས་བཙོས་བྱས་པའི་བག་ལེབ་དང་ཁ་ཏོག་དེ་ཚོས་ཟས་ཚར་བ་རེད། ད་དུང་ཞོག་ཁོག་སྐམ་པོ་དང་ནང་སྒོ་སྐམ་པོ་ཏོག་ཙམ་ལྷག་བཞག་ཡིན་ནའི་ནང་ལ་མི་མང་པོ་འདི་འདྲས་ཡོད་ཙང་། ཧ་ཐོག་ནས་ལྡབ་གཅིག་ཙམ་མ་གཏོགས་འདང་ཨ་ཡོང་བསམ་གི། འདི་འདྲས་ཡིན་ནའི་སྤུ་གུ་ཁ་ལག་སྟེར་དགོས་རེད་པ། ཤེས་མ་གཏོགས། སྤུ་གུ་ལྟོགས་ཤི་སྟེར་བྱུང་ན་ག་པར་ཡོང་གི་རེད། ཅོ། འདི་ནི་ཡོང་གི་མ་རེད། སྤུ་གུ་འདི་ཚོ་ཟ་ཡག་ཞིག་མཐོང་བ་ཡིན་ན། དཔེ་ད་སྤྱང་གྲུང་ནང་བཞིན་རེད་ཤག་ད་ལྟ་ང་ཚོའི་ནང་འབྲུ་རིགས་ཏོག་ཙམ་དེ་ནང་མི་ཡོད་ཀྱི་སྲོག་སྐྱོབ་ཡག་རེད་ད། འདི་ནི་ཡོང་གི་མ་རེད། ཅོ། ཡང་མེད་ན། སན་ཁྲང་ལ་དངུལ་ཏོག་ཙམ་སྤྲད་རྗེས། རྫོང་གྲོང་ནས་འབྲས་སིལ་ཏོག་ཙམ་ཉོ་ག་བཏང་ན་ག་འདྲ་འདུག་རང་གིས་དངོས་གནས་རྩིས་རྒྱབ་ཤེས་ཀྱི་མི་འདུག་འབྲས་སིལ་རྒྱ་མ་གང་ལ་འབྲས་རྒྱ་མ་2་བརྗེ་ཡ་ཡོད་རེད་ད། བྱས་ན་ཅོ་རང་ཤོད་ད། ང་ཚོས་རྫོང་གྲོང་ནས་འབྲས་དང་གྲོ་ཞིབ་དབོར་ཡོང་བ་ཡིན་ན་གྲོང་མི་ཚང་མས་མཐོང་གི་རེད་པ། འབྲས་སིལ་ཁ་ཏོག་སོང་ཙང་མིས་སྣང་བ་བཏང་མ་རེད། ངས་འདི་ཚོ་ཉོས་ཟེར་དེ་ང་ཚོ་ཟ་ཡ་ཆེད་དུ་མེད། སྤུ་གུ་སྟེར་ཡ་ཡིན། ང་རང་ཚོས་འབྲས་ཟས་ཉོས་པ་ལས། འབྲས་ཟས་ཉོ་ཡག་གི་དངུལ་དེ། འབྲས་ཉོས་རྗེས་ཚང་མ་བགོ་བཤའ་བརྒྱབ་ན་དགའ་ཡོད་རེད། གཅུང་མོ། ང་ཚོར་ད་དུང་འབྲུ་རིགས་སྦགས་ས་ག་ཚོད་འདུག་རྒྱ་མ་10། རྒྱ་མ་10་ཨེ། བགོ་བཤའ་བརྒྱབ་ཡིན་ནའི་ཏོག་ཙམ་མ་གཏོགས་ཡོད་མ་རེད། ཇོ། ང་ཚོས་ཤེས་ཀྱི་ཡོད། ཇོ་རང་བསམ་བློའི་གོ་རྟོགས་མཐོ་པོ་ཡོད་རེད། ང་ཚོས་རྗེས་འདེད་ཐུབ་མ་རེད། ཡིན་ནའི་སྤུ་གུ་དེ་ཚོ་ལྟོགས་མཐོང་དུས་ང་སེམས་སྐྱིད་པོ་མི་འདུག་ཇོ་རང་མའོ་ཀྲུའུ་ཞིས་བསྐོ་བཞག་བྱས་པའི་དམག་དཔོན་ཆེན་པོ་རེད་པ། ཇོ་རང་གིས་ཐབས་ཤེས་བཏང་ཐུབ་མི་འདུག་གས། གལ་སྲིད་དམག་དཔོན་ཆེན་པོའི་ནང་ལ་ཁ་ལག་ཟ་ཡ་མི་འདུག་ཟེར་ན་མི་ཡིད་ཆེས་ཀྱི་རེད་པས། འོ་རེད། ཏག་ཏག་རེད། རི་སྒང་གི་ཚ་ལུ་མ་དང་ཁ་སུར་པ་སྡོང་པོ་དེ་ཚོ། འབྲས་བུ་བཏགས་ཡོད་རེད་པ། ཡང་མེད་ན་སེམས་འཕྲང་ལ་ཏོག་ཙམ་སྐོར་ག་བཏང་ན་མ་རེད་པས། རེད་ཤག་ངས་སྔ་ས་ནས་བཤད་པ་ཡིན་པ། རི་སྒང་གི་སྡོང་པོ་དེ་གས་རུ་ཆེན་གྱི་རེད། ང་ཚོ་ཁ་ཚང་མཐའ་མ་དེ་མ་གཏོགས་བརྐོ་ཡ་ཡོད་མ་རེད། འདི་འདྲ་ག་རེ་ཡིན་པའི་ཁུལ་རེད། ཅང་སི་ཇོ་རང་གིས་དངུལ་བཏང་བྱས་ཉོས་པ་རེད། དཀའ་ལས་ནི་ཇོ་རང་གིས་བརྒྱབ་སོང་། ཇོ་རང་གིས་བཤད་སྟངས་བྱས་ན། ང་ཚོའི་ནང་འདི་དང་འབྲེལ་བ་མེད་པའི་བཟོ་ཞིག་འདུག་ལྐོག་ཡོད་ནས་ཁ་བགོས་བྱས་བརྐོ་ག་འགྲོ་བ་རེད། རུ་མི་ཚང་མ་བརྐོས་ཚར་སོང་ན། གཞི་ནས་ང་ཚོ་ཁ་ཚང་ལ་སླེབས་པ་རེད། ང་ཚོའི་ནང་བརྐོ་ཡག་དུས་ཚོད་སླེབས་དུས་ཚིག་གུ་ཅིག་ལྷོད་མ་རེད། ཇོ། ཇོ་རང་སེམས་ནག་པོ་འདི་འདྲ་མ་བྱེད་ན་ཡོང་གི་འདུག་གས། ཇོ་རང་གིས་གྲོང་ཚོའི་མི་ཚང་མ་རོགས་པ་བྱེད་མྱོང་བ་རེད། ང་ཚོའི་ནང་སླེབས་ད་ག་སོ་སོའི་སྤུ་གུ་ལྟོགས་པ་བསྡད་པ་མཐོང་བ་བློས་བཟོད་ཀྱི་འདུག་གས། རྗེས་མ་སྤུ་གུ་དེ་ཚོ་གནས་ཚུལ་ཞིག་ཧ་ཡིན་ན་ག་འདྲ་བྱེད་ག་ཇོ་སྤུ་གུ་ཆུང་ངུ་དང་། སྤུ་ཆུང་ཆུང་། ཁོ་གཉིས་སེམས་ནང་ག་རེ་བསམ་གྱི་རེད། ད་འགྲིག་ཤག་སྤུ་གུ་དེ་གས་ཚང་མ་ངའི་སྤུ་གུ་དང་ཁྱད་མེད། ཏོག་ཙམ་བྱས་ཁྱོད་གྲོངས་རེད། ཅོ་ཅོ། ཟ་ཡག་རག་བྱུང་ངས། ཅོ་ཅོ། ཟ་ཡག་རག་བྱུང་ངས་ཅོ། རག་བྱུང་ངས། ཡ། ཁྱེད་རང་ཚོས་ཧབ་ཐོབ་མ་རྒྱོབ་དང་། ཡ། ཧབ་ཐོབ་མ་རྒྱོབ། ཡ་ལ་གཅུང་པོ་དང་གཅུང་མོ་འདི་ཨ། མང་པོ་མ་ལེན་ཨ། ཡ། བིང་ལོང་། ཡ། གཅུང་པོ་བིང་ལོང་ལ་ཏོག་ཞོག་དང་། ང་ཅི་འདི་ལྟ། གཅུང་པོ་ཞིག་ཏོ། ཅོ་ཅོ། ག་རེ་བྱས་སོང་། ཀོ་བ་ཁོ་ཚོ་གྲོད་ཁོག་ན་སོང་གི་ས། གྲོད་ཁོག་ན་གི། གྲོད་ཁོག་ན་གི་ས། ཉལ་ཁྲི་ཁ་བེད་དུ་གི་རི་རྒྱག་གི། ཡ། ཨ་ནི། ཨ་ནི། ཨོ། ག་རེ་བྱས་སོང་། ཀོ་བ་ཁོ་ཚོ་གྲོད་ཁོག་ན་གི་ས། ད་ཅི་ལ། ཅི་རོ། ག་རེ་བྱས་དོ། དབུགས་དེ་ག་གྲོད་ཁོག་ན་ཤག་ཨར་ཏིང་མི་འདུག་ས། སྤུ་གུ་ཚོ་ཟས་དུག་ཕོག་ཤག་ཙི། ཟས་དུག་ཕོག་ཤག་ལ། ཁྱེད་རང་སེམས་ལ་བདེ་པོ་བྱེད། འདི་འདྲ་ག་འདྲ་བྱས་པ་ཡིན། ཡིན་ནའི་ཁོང་ཚོ་ཉེན་ཁ་ལས་གྲོལ་ཚར་སོང་། ཨོ། མདང་དགོང་དགོང་དག་སྤུ་གུ་དེ་ཚོས་ཟས་རིགས་མ་གཙང་དེ་འདྲ་ཟས་ཡོད་ཀྱི་མ་རེད་པ། ཙི། ཨེམ་ཆི་ལགས། ང་ཚོ་མི་རྒན་པ་ལས་ཟ་ཡ་མི་འདུག་གས་ནི། ངའི་སྤུ་གུ་དེ་ཚོ་ག་རེ་འདི་ཡ་ཡོད་ཡ། བྱས་ཙང་། བྱས་ཙང་། བྱས་ན་ཁྱད་མཚར་རེད། ནད་རྟགས་འདི་ཟས་དུག་ཕོག་པ་རང་རེད། ངས་མདང་དགོང་དགོང་དག་མདང་དགོང་དགོང་དག་ག་རེ་ཟོས་པ་རེད། རེད། ངས་ནངས་པ་ཟོས་པ་ཡིན། རེད་རེད་རེད། དེ་ནས་དགོང་དག་ག་རེ་ཟོས་པ་རེད། ཨོ། གུང་ལ་བུ་ཐང་ཟོས་པ་ཡིན། རེད་རེད་རེད། ང་ཚོ་ཚང་མ་ཟས་བྱས་སྣང་དག་མི་འདུག་སྣང་དག་མི་འདུག་ཁྱེད་རང་ཚོ་དངངས་སྐྲག་མ་བྱེད་ད། སྤུ་གུ་ཚོ་ད་ལྟ་ཉེན་ཁ་ནས་གྲོལ་ཚར་སོང་། ཡོང་འདུག་གས། ལགས། དངངས་སྐྲག་མ་བྱེད། ཉེན་ཁ་ནས་གྲོལ་ཚར་སོང་། ལགས། ཨ་ཅེ་ལགས་ཐུགས་རྗེ་གནང་། རྨོ་ལགས། ཨོ། ཀོ་བ་གཉིད་སད་སོང་། ཀོ་བ། ངའི་བུ་ནོར་བུ་གྲོད་ཁོག་ན་གི་འདུག་གས་ཨ། གཉིད་སད་ནས་འགྲིག་ཤག་ཀོ་བ། ཤིང་འབྲས། ཤིང་འབྲས་ག་རེ། ཨ་ཁུ་ཅན་ཅན་གྱིས་ཤིང་འབྲས་བརྐོས། ཅན་ཅན་གྱིས་ཤིང་འབྲས་བརྐོས་བཞག་ཨེ། ཨོ། ཁྱེད་ཚོ་ཚང་མས་ཟས་པས། ཨོ་ཨོ། འདི་འདྲ་ག་རེ་ཡིན་པའི་ཁུལ་རེད་ཨ། ལྟོས་དང་། ད་ད་དུང་སྤུ་གུ་ཚང་མ་དེ་ལས་འདུག་ཨ། ན་མི་འདུག་གས། དུག་རྒྱག་དགོས་རེད་པས། དུག་བརྒྱབ་བྱས་ང་ཚོའི་ནང་ཀོ་བ་བསད་རྩིས་ཡོད་རེད་པ། སྔར་དང་སྐད་ཆུང་བྱེད་ད། སྨན་ཁང་ཡིན་པ་ཡིན་ང་རྒྱུས་མེད། ཀོ་བ་རང་ཡི་ལྐུགས་པ་རང་རེད། མི་སྲོག་ལ་དང་ཟས་བྱས། བསམ་བློ་བཅས་མ་བཏང་བྱས། ཨ་ཙི་ད་འགྲིག་ཤག་ཨ་ནི། ཅན་ཅན་གྱིས་ཡག་ཡག་བྱས་པ་རེད། སྤུ་གུ་ཚོ་ཏོག་ཙམ་ཤེས་མདོག་སྐོར་དང་ལེགས་པོ་ཡོད་མ་རེད། མ་གཞི་ཁོ་ནས་ཁོང་ཚོ་དེ་གས་ད་སྣང་དག་མི་འདུག་ག་སྣང་དག་མེད་ན་འགྲིག་གི་རེད། སྣང་དག་མི་འདུག་སྣང་དག་མི་འདུག་ཨེ། ག་རེ་སྣང་དག་མི་འདུག་ལྟོས་དང་། ད་ལྟ་སྤུ་གུ་ཚང་མ་བསྡད་ལས་བསྡད་མི་འདུག་གས། རྗེས་མ་གྲོད་ཁོག་ནང་དུག་དེ་མར་མ་ཐོན་པ་ཡིན་ན་གནས་ཚུལ་ཆེན་པོ་ལངས་ཉེན་ཁ་རེད། ཅན་ཅན་ལ་ཟས་དུག་ཕོག་མི་འདུག་ལྟོས་དང་། སྤུ་གུ་ཚང་མ་ཟས་དུག་ཕོག་ཅན་ཅན་གྲོངས་ཐག་ཆོད་རེད། འདི་ན་ཏན་ཏན་གནད་དོན་ཡོད་པའི་རྟགས་རེད། ཨ་ཙི་ཨ་ནི་ག་རེ་ཟེར་དགོས་རེད། མ་ལབ་དང་། ཅན་ཅན་གྱིས་ང་དེ་ཙམ་ཆ་མ་ནུས་པ་གཅུང་པོ་དང་གཅུང་མོ་དང་བྱས་འདི་སེམས་གསོ་བྱས་མི་འདུག་ལོ་བཅུ་ཕྲག་བྱས་པའི་སྤུ་གུ་གཅིག་གིས་སེམས་ངལ་ག་རེ་བཅངས་ཐུབ་རེད། མ་གཞི་ནས་གནས་ཚུལ་ཆེན་པོ་གང་ཡང་མིན་པ། ཨ་ནི་རང་སྐད་ཅོར་དེ་འདྲ་རྒྱག་དགོས་ཡ་འདུག་གས། ཝེ། འཇིགས་རུང་། ཞའོ་ཧྥང་། ཁྱེད་རང་གཉིས་སྤུ་གུའི་ཕ་མ་རེད་ད། ཁྱེད་གཉིས་སྤུ་གུ་ལ་ཟས་དུག་ཕོག་འདུག་ཨ། ཕྱི་ནང་དབྱེ་བ་མ་ཕྱེ་བྱས་དུས་ཐོག་ཕྱི་མིའི་ཕྱོགས་བྱེད་ག་བྱས། ཅན་ཅན། ང་ཚོའི་ནང་མི་མ་རེད་ད། དུས་ཐོག་ཕྱི་མིའི་རྒྱབ་རྩ་བྱེད་ག་བྱས། ངས་ཁྱེད་རང་གཉིས་ལ་སྐད་བཤད་རོགས་བྱེད་ཀྱི་ད། དུས་ཐོག་ང་ལབ་ལོག་བཏང་ནུས་པའི་དྲང་མོ་རེད། ག་རེ་ཡིན་པའི་ཁུལ་རེད། སུས་ཕྱི་མའི་ཕྱོགས་བྱེད་འདུག་ཨ། སུ་ཕྱི་མི་རེད། ཕྱི་མི་སུ་རེད་བྱས། ཨ་ཙི་འཇིགས་རུང་། ཅན་ཅན་ངའི་གཅུང་པོ་རེད། ང་ཚོ་ནང་གཅིག་མི་རེད་ད། ད་དུང་ང་ཚོའི་ཕྱོགས་བྱས་པ་ཡིན་ན་ཞེས། ཟིང་ལངས་པ་རང་རེད། སུས་ཟིང་ལངས་སོང་། ཅན་ཅན་ཟེར་མཁན་གྱི་རྣམ་རྟོག་ལངས་མཁན་དེ་ཡོང་བསྡད་སོང་། རྦད་དེ་མི་ལ་གནོད་རྐྱང་སྐྱེལ་བསྡད་ཀྱི། ཅོ། ཅོ་དང་ཨ་ཅག་ཁྱེད་ནི་སྐད་ཆ་བྱས་བྱས། མགྱོགས་པོ་སྤུ་གུ་དེ་ཧྲན་ཏུང་ལ་པ་མོ་གྲུང་གྲུང་ཙམ་སྐྱོན་ཞིག་དང་། ཤེས་མི་འདུག་ཆག་སྒོ་ཆེན་པོ་ལངས་དུས་ཕྱི་དྲགས་རེད་ད། ཤེས་སོང་ག་ཅོ་ཅོ། ད་ག་ཚོད་ད་ག་རེ་བཤད་ཡོད་ཨ། ལགས་ཙང་། ང་ཚོ་ཅན་ཅན་དུ་ནས་ཕར་ཕྱིན་མཐོང་བྱུང་བས་ཨ། མཐོང་མ་བྱུང་། དམག་དཔོན་ཆེན་པོ་ག་ལ། མཐོང་མ་བྱུང་ཨེ། ཡོ། དཔོན་བཟང་། ཅན་ཅན་དེ་ནས་ཕར་ཕྱིན་མཐོང་བྱུང་བས། ཨོ། དེ་ནས་ཕར་བར་སྐོར་ལ་བྱས་རི་སྒང་ཕྱིན། ང་ཡར་བྱུང་མི་འདུག་གང་ན་སོང་པོ་གང་ལ། རི་སྒང་ཕྱིན་སོང་ཨེ། ཨོ། ཡོ་བ་ངས་ཤེས་སོང་། ཕྱི་མི་རེད། ཅན་ཅན་ཕྱི་མི་རེད། ཁོ་ཚོ་བྱ་བ་རེད། གང་མགྱོགས་བྱས་རྗེས། ཧྲན་ཏུང་ལ་ཡོད་པའི་ཕ་མ་ཚོ་དུས་ཙམ་སྐྱེལ་ཤོག་ཅན་ཅན། ཅན་ཅན། ཅན་ཅན། ཅན་མི་ལ་ཤེས་རུང་ཤེས། ཤེས་ན་མ་བྱེད་ཨ། བུད་སོང་། ཅན་གྱིས་བུད་ཕྱིན་སོང་། པཱ་ལགས། ཅི་བ་རེད། ཁྱེད་རང་གིས་ང་གཡུག་བཞག་མ་རེད་པ། སྤུ་གུ་འདི་ཡིན་ན་ངས་གཡུག་ག་པར་བཞག་རེད། རང་དུས་ནམ་ཡང་པ་ཕའི་སྤུ་གུ་ཡག་པོ་ཡིན་ད། ནང་དེ་ཡན་པའི་གྲོང་ཚོ་ནས་ཁ་བྲལ་བ་མ་རེད། ཤེས་སོང་ངས། ཨོ་ཡ་ཨོ་ཡ་ད་མ་ངུ་ཅིག་མ་ངུ་ཅིག་ཨ་མ་ལགས། འཇིགས་རུང་བུ་རྙེད་བྱུང་ངས། ངས་ག་ས་གར་བཙལ་ཏེ་ཁོ་གཉིས་མཐོང་མ་བྱུང་། སྤུ་གུ་དེ་ཡིན་ན་སེམས་ཁྲལ་རྐྱང་བཟོ་གི་རེད། ང་འཚོལ་ག་འགྲོ་གི་ཡིན། ཨ་ཙི་ཨ་མ་ལགས། འགྲོ་གི་མ་རེད། ད་ས་ཞིག་ད་རུབ་འདུག་རི་ནས་སྤྱང་ཀི་ཐུག་ཡོང་། ཨ་ཙི་ཨ་ནི། སྤྱང་ཀི་ཡོད་རེད་པས། ཨོ་དེ་སྔ་ཡོད་རེད། རྗེས་ལ་ང་ཚོས་ཕུད་ཙང་ད་ཡོད་མ་རེད། ངས་ཨ་ནི་གང་བྱུང་བཤད་པ་གསལ་མ་རེད། འཇིགས་རུང་། ཡིན་ཉིན་ག་རེ་བྱས་པ་རེད། ང་ཤོད་དང་། ཨ་ཁུ། ཨ་ཁུ་རང་གིས་ཤོད་དང་། ག་འདྲས་བྱས་པ་རེད། སན་ཤང་། ཡིན་ཉིན་ག་འདྲས་བྱས་པ་རེད་ཨ། ཨ་ཙི། མགྱོགས་ཤོད་དང་བྱས། ང་དངངས་སྐྲག་ལངས་ཀྱི། དུག་ཡོད་པའི་ཤིང་འབྲས་དེའི་སྐོར་རེད། ངའི་ཨ་ཅེས་གཤེ་གཤེ་ཏོག་ཙམ་ཞིག་བཏང་སོང་ཡིན་ན་བུད་ཕྱིན་སོང་། གཤེ་གཤེ་ཏོག་ཙམ་བཏང་བ་རེད་པས། རྗེས་ལ་སྐད་ཆ་ཡིན་པ་ག་འདྲས་བཤད་མ་སོང་། ཚུར་ལ། ཚུར་ལ། རང་གིས་སྤུ་གུ་ག་རེ་བཤད་པ། ངས་སྤུ་གུ་གང་ཡང་བཤད་མེད། ང་ཅན་ཅན་ཨ་མ་ཡིན། རང་གིས་ཡག་པོ་བྱས་བཤད་ཡོད་ན་ཅན་ཅན་གྱིས་མ་ཉན་བྱེད་ཀྱི་མ་རེད། ཡ། འདི་ག་ཟེར་གི་རེད། ནག་ཉེས་ནན་འཁྲི་བྱེད་ཀྱི་ཡོད་པས། མ་རེད། ང་ཅན་ཅན་ཨ་མ་རེད་ལ། ནང་འདི་ཁྱིམ་བདག་སོང་ཙང་གནས་ཚུལ་ག་ལྷག་མེད་ཤེས་དབང་ཡོད་རེད་ད། ཚུར་ལ་སྤུ་གུ་ནོར་འཁྲུལ་ཤོར་ན་སློབ་གསོ་རྒྱོབ། གཤེ་གཤེ་དང་ཉེས་པ་བཏང་ནའི་འགྲིག་རེད། ཡིན་ནའི་གནས་ཚུལ་རྟོགས་དགོས་རེད་པ། མ་གཞི་ད་རེས་གནས་ཚུལ་ཆེན་པོ་ལྷག་གྲབས་བྱས་པ་རེད། ཡིན་ནའི་དེ་ཅན་ཅན་གྱིས་སེམས་ཚབས་བྱས་པ་རེད་པ། མ་རེད་པས། སློབ་གསོ་རྒྱབ་ནའི་འགྲིག་རེད། ཡིན་ནའི་སྐད་ཆ་སྡུག་ཅག་བཤད་རྒྱུ་ཡོད་མ་རེད། གཅུང་པོ་དང་གཅུང་མོ་ཚོ་སྨན་ཁང་བསྐྱལ་ཙང་། ཅན་ཅན་སོ་སོ་ལ་སེམས་པ་སྐྱིད་པོ་ཡོད་མ་རེད། དེ་སྐབས་ཚུན་ལ་རང་གིས་འདི་འདྲ་བཤད་མཁན་ཡོད་རེད་པས། རང་ནི་ལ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 ། རྫོགས་རྒྱུ་མེད་པ་བཤད་ཡག་འདུག་བ། ཞིབ་ཅིག་བཤད་ཡག་འདུག་ངས་ནི་མགོ་ཚོས་མི་སོང་། ངས་ཨ་ཅག་རང་གི་སྤུ་གུ་ཕོག་ཐུག་བཏང་མི་ཞིག་ཐུག་ཡོད་མ་རེད་པས། ཡོང་ང་ཡོང་ང་། ཨ་ཅག་ངས་ཨ་ཅག་རང་ལ་མགོ་ན་ལབ་ཆོག་ཡོང་འདུག་གས། ཨ་ཅག་ངས་ནོར་ཤག་འགྲིག་སོང་ངས། རང་དོ་བློས་བྱས་མ་བསྡད་ན་ཡོང་འདུག་གས། རང་ཡོན་ཏན་ཡོད་པའི་མི་སོང་ཙང་རང་གིས་ག་རེ་བྱེད་ཡོད་མེད་ངས་མགོ་ཚོས་མི་འདུག་བྱེད་གི་ཡོང་ང་། ངས་རང་ལ་དཔེ་བཙུགས་ཡོང་འདུག་གས། ཡ། དཔེ་བཙུགས་ཆོག་དགོངས་དག་ངས་ནོར་ཤག་འགྲིག་སོང་ངས་ཨ། འདི་འདྲ་མ་རེད་ད། ཡར་ལོངས་དང་། ང་ཡར་ལོངས་དང་བྱས། མི་དགོས་བྱས། འདི་འདྲ་ག་པར་བྱུང་དགོས་པ། རང་ཤེས་བྱ་ཡོན་ཏན་ཡོད་པའི་མི་ཞིག་རེད། ང་ལ་མི་དགོས། ཕ་རྒྱུད་བུ་ལ་མ་ཁྲིད་ན། རི་བོང་གཤོག་པ་ག་ནས་ཡོང་བྱས་པ་རེད། ཚང་མ་གཅིག་པ་རེད། ལ་ཡོད་ཚ་པོ་ཞིག་འདུག་རང་སྐད་ཆ་ཉེས་པོ་འདི་འདྲ་བཤད་དགོས་ཨ་ཡོད། ངས་གལ་ཆེ་མི་ད། དམའ་འབེབས་བཏང་མེད། རང་ཨ་རི་མ་བདེ་མོ་བྱས། དངོས་གནས་དམའ་འབེབས་བཏང་རྩིས་ཡིན་པས། ང་མི་རྒད་པོ་གཅིག་གིས་སྤུ་གུ་ལབ་པ་ག་རོགས་རེད། མ་གཞི་ནས་ངས་ཨ་ཅག་ལ་ལབ། ངས་ད་རྒྱུ་ཆུ་ཅོག་ལ་སེམས་ཁྲལ་བཤད་པ་ཡིན། རུས་གཅིག་པུ་མེད་པའི་མི་ཡུམ་ནོར་འཚོ་བ་སྐྱེལ་རྒྱུ་ཡོད་མ་རེད། ག་པར་སྐྱེལ་ཡོད་མེད་པ་ག་རོགས་རེད། ག་རེ་སྐྱེལ་རེད། ཨ་མ་ལགས། ཅན་ཅན། ག་པར་ཕྱིན་པ། ག་པར་ཕྱིན་པ་བྱས། ང་དངངས་སྐྲག་གིས་ཤི་བ། ད་ཆེན་པོ་ཆགས་ཤག་བསམ་ཤོག་གུ་སྐྱེས་པ་རེད་པས། ནང་ནས་ཐོན་བྱས་འགྲོ་བ་བྱས། ད་ག་འདྲ་པོ་ང་ལུང་པའི་སྐྱེལ་མཁན་པས་སྐྱེལ་མཁན་པས། མ་བྱུང་ལ། འགྲོ། ག་བྱུང་བ་རེད། སུའི་དུང་མཁྲེགས་པོ་རེད། ཁང་ཚང་གི་བུད་མེད་དེ་གས་སོ་སོར་རུས་རེ་རེ་ཡོད་རེད། ཡིན་ནའི་ཁང་ཚང་གི་ཕོ་ཁྱོ་ག་རུས་གཅིག་ལས་ཡོད་མ་རེད། འདི་རྐང་རེད། ང་དང་སེན་ཁྲང་གི་རུས་རྐང་རེད་ལ། ཅན་ཅན་དང་ཇིང་རུང་ཞིང་ཞིང་གི་རུས་རྐང་རེད། ཤིང་ཤིང་། ང་གཉིས་ཉལ་ག་འགྲོ། ཅི་ཆོག་གི་སྐད་ཤིག་སོ་ཤེས་འོ་རེད། ང་རུས་རྐང་མེད་དེ། ཁྱེད་རང་ཚོ་དཀར་ཆག་གི་ནང་མ་ཡོང་མི་ཡིན་ད། ཨ་ཙི། ཅོ་ཅོ་གིས་རང་ལ་བཤད་ཀྱི་ཡོད་མ་རེད། རང་ག་ཚོད། སྤོང་ཆེན་གྱི་ཉོན་ཤིག་མཉམ་དུ་ཉལ་ག་འགྲོ། རྒྱུགས། ཡོད་པ་ཚང་ལས་ཀ་བྱེད་པ་དང་སྤུ་གུ་སྐྱེས་པ། ཚང་མ་དང་པོ་རེད་ཤག་ད་ནི་སྐད་ཆ་ག་སོང་བ་རེད། ང་སྐད་ཆ་བཤད་ཆོག་མེད་འདྲ། ང་ཚོ་རི་ནས་ཐོན་རྗེས་གསར་བརྗེ་ཞུགས་ཡག་འདི། ཕ་མ་དང་སྤུན་གྲོགས། ཕ་ཡུལ་གྱི་ཡུལ་མི་ཚོའི་ཆེད་དུ་ཡིན། ཁ་ལག་རྒྱགས་ཚད་ཟ་ཡོང་ཤོག་ཁང་པ་གསར་པའི་ནང་བསྡད་ཡག་ཡོང་པ་དང་། འཚོ་བ་སྐྱིད་ཅིང་རྒྱགས་པ་སྐྱེལ་ཡག་ཡོང་པ་ཤོག་ཙུང་ཀྲང་། རང་གི་ཡིད་ཆེས་ཡོད་ཚབ་བྱས་ཕ་ཡུལ་ལ་བཙོན་གྲོལ་ཡོང་ཆེད། དེ་ནས་ཡུལ་མི་ཚོ་སྡུག་ལ་ངོས་ལེན་བྱེད་ཤོག་ཡིན་ན་ཁས་ལེན་ཆོག་ངས་མི་མི་ཚོ་ལྟོགས་པ་མ་ལེན་བྱེད་ཆོག་ཁོ་ཚོ་ཁ་ལག་རྒྱགས་ཚད་ཟ་ཡོང་ཆེད་ཡིན། ཅོ་ཙུང་ཀྲང་། ཅོ་ལ་ང་ལ་གོ་གནས་མཐོ་པོ་རེད། ང་ཚོ་ཡུལ་མི་འདི་གས་ལ། རྗེས་མ་ནས་གྲོད་ཁོག་རྒྱགས་ཚད་ཟ་ཡག་ཡོང་ན། ཁས་ལེན་ཡོང་ཐུབ་རེད། ངས་སྲོག་འབེན་ལ་བཙུགས་དགོས་བྱུང་ནས། ཡུལ་མི་ཚོ་འཚོ་བ་སྐྱིད་པོ་སྐྱེལ་ཡག་ཡོང་བ་ཞིག་ཡིན། པཱ་ལགས། ག་རེ་གནང་སོང་པཱ་ལགས། ཁྱེད་རང་ཡར་དབུགས་སྙུང་གི་འདུག་པས། ངས་ན་ཚ་བཅག་ཡག་གི་སྨན་ལེན་ག་ཕྱིན་དགོས། གཡུག་ཤོག་གལ་མི་འདུག་ཏོག་ཙམ་ནས་དྲག་འགྲོ་ཤི། ཅིང་རུང་། རང་གི་དངུལ་དེ་གས་ཨ་ཅག་ཧྲན་ཙའོ་དང་རང་གི་ཨ་མའི་རྩ་ལ་སྐྱེལ་ག་རྒྱུགས། ང་རང་ཚོའི་འཚོ་བ་སྐྱེལ་ཁག་པོ་འདུག་འོས་ནས་ཁོ་ཚོ་དེ་བཤད་དགོས་ཡ་ཡོད་རེད་པས། ད་ལོ་མུ་གེ་བྱུང་ཙང་ལྟོ་ཞིག་སྟེར་མཁན་བྱུང་ན་ཡོང་གི་མ་རེད། རང་གིས་སྒོ་ཞིག་རྒྱབ། འབྲུ་རིགས་ག་རེ་ཉོ་ཐུབ་འདུག་ཅིག་ལྟ་ག་རྒྱུགས་དང་། དེ་ནས་ས་ཕུག་ནང་གི་ནང་སྒོ་གཅིག་གཉིས་སུ་བཏོན་རྗེས། ཁོ་གཉིས་ལ་སྐྱེལ་ག་རྒྱུགས་དང་། ལགས། པཱ་ལགས། དབུགས་དེ་འདྲ་ཉུང་ན་གསོལ་སྨན་མཆོད་ན། གང་ཡང་ཡོད་མ་རེད། ཏོག་ཙམ་ནས་དྲག་འགྲོ་གི་རེད། མགྱོགས་ཤིག་བྱས་ན་ང་འགྲོ་གི་ཡིན་ད།